ད་བསྐྱར་བཤད་ཅིག་གནང་རོགས། ལགས་སོ་རྒན་ལགས། ཨ་ནི་ཆོས་གྲོགས་ཚང་མ་རྒན་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ད་ང་ཚོ་ད་རེས་ཀྱི་བསྐྱར་བཤད་འདི་ཡང་ད་ང་རང་ཚོ་སྤྱི་བཏང་གི་བསམ་གཏན་སྒང་ལ་ཆགས་བསྡད་ཤག་ཨ་ནི་ང་འདི་བསམ་གཏན་ལེའུ་འདི་སྒང་ལ་ཏོག་ཙམ་ཅིག་ག་ལབ་དགོས་རེད། ཚུར་ང་ཚོ་ཁ་སང་ས་བཅད་ག་ཚོད་ཡོད་མེད་དང་དེ་འདྲའི་སྐོར་ལ་ཞུ་ཆོག་པ་བྱེད། སྤྱི་བཏང་གི་བསམ་གཏན་ལེའུ་འདི་བསམ་གཏན་ལེའུ་མ་རེད། བསམ་གཏན་ས་བཅད་འདི་ཡང་ད་ང་ཚོ་སྐྱེས་བུ་ཆེ་བའི་སྐབས་ཀྱི་ཕར་ཕྱིན་དྲུག་ནང་ནས་ད་ང་ཚོ་ཕར་ཕྱིན་ཡང་ད་སྦྱིན་པ་བཟོད་པ་ཚུལ་ཁྲིམས་ཚར་བ་བྱས། ཨ་ནི་དེ་ནས་བསམ་གཏན་ལེའུ་འདི་སྒང་ལ་བསམ་གཏན་སྒང་ལ་སླེབས་བསྡད་དུས་ཙམ་པ་ལ་ད་བསམ་གཏན་ཁོ་རང་གི་ས་བཅད་འདི་ཡང་ད་ལམ་རིམ་རྣམ་གྲོལ་ལག་བཅངས་ཀྱི་དེབ་ནང་ལ་གཙོ་བོ་དེ་ས་བཅད་དེ་དྲུག་དེ་ཆགས་བསྡད་ཤག་ད་ས་བཅད་དང་པོ་དེ་ད་བསམ་གཏན་ལབ་ནའི་རེད། བསམ་གཏན་ལ་ད་ཞི་གནས་ཀྱི་ད་ཚོགས་ག་འདྲས་བསྟེན་དགོས་ཡོད་མེད་བྱས། ཨ་ནི་ཞི་གནས་དེ་ག་འདྲས་སྒྲུབ་དགོས་ཡོད་མེད་དེ་བྱས། ཨ་ནི་ཞི་གནས་དེ་ལ་བརྟེན་ནས་ད་ང་ཚོ་སེམས་གནས་དགུ། ད་འདི་ལ་ཞིབ་ཕྲ་ཅིག་ཁ་སང་དེ་འཛིན་གྲྭ་ནང་བཤད་ཚར་ས། སེམས་གནས་དགུ་ག་འདྲས་སྒྲུབ་དགོས་མེད་བྱས། ཨ་ནི་འདིའི་མཉམ་དུ་ད་ཁ་སང་ང་ཚོ་ལམ་རིམ་ཆེན་པོ་ལྟ་གི་ཡོད་ན་འདིའི་ཐོག་ནས་ཡང་སྟོབས་དྲུག་ག་འདྲས་སྒྲུབ་དགོས་ཡོད་མེད། ཨ་ནི་འདིའི་ཐོག་ནས་ཡང་ཡིད་བྱེད་བཞི་འདི་ག་འདྲས་ཡོད་ཚུལ་དང་། ཨ་ནི་མཐའ་མ་ས་བཅད་འདི་ཨ་ནི་དེ་ལས་ཞི་གནས་འདི་དངོས་གནས་དངོས་ཡོད་ག་འདྲས་སྐྱེ་གི་ཡོད་མེད། ད་འདི་ཚང་མ་འགོ་ཚུགས་ཚང་མ་བྱས་ཙང་ཞི་གནས་དངོས་ཡོད་སྐྱེ་གི་ཚད་འདི་ག་རེ་ཡིན་མེད་འདི་ག་འདྲས་ཤག་ད་འདི་ནང་ནས་ས་བཅད་ད་ཞི་གནས་ཀྱི་ཚོགས་བསྟེན་པ་ལ་དེ་ལ་ཚོགས་འདི་ཚོགས་ད་ཞི་གནས་དང་པོ་མ་གྲུབ་སྔོན་ནས་དངོས་གནས་ད་གང་ཚོ་པི་རི་པེ་རེ་ཤན་ལབ་རེད། ཚོགས་བསགས་ཡ་དེ་དྲུག་ཆགས་ཡ་དེ་དང་པོ་དེ་མཐུན་པའི་ཡུལ་ལ་གནས་པ། ད་ག་བ་ལ་ཁྱེད་རང་ཞི་གནས་བྱས་ན་དེ་ལ་ཡང་ག་ལབ་ས་ཆ་དེ་ཁུ་སིམ་པོ་ཡོད་པ་དང་ཨ་ནི་ཟང་ངེ་ཟིང་ངེ་མེད་པ་དང་ཅིག་འོ་འདི་མང་པོ་ཅིག་ཚང་དགོས་ཡ་དེ་བྱས། ཨ་ནི་དེ་ནས་གཉིས་པ་དེ་ལ་ད་ང་ཚོ་འདོད་པ་ཆུང་བ། ད་འདོད་པ་ཆེན་པོ་བྱས་ན་ཨ་ནི་ང་ཚོ་ཡང་སེམས་པ་ག་ལབ་རེད། ཞི་གནས་ཐོག་ལ་བཞག་ཐུབ་ཀྱི་མེད་ཙང་འདོད་པ་དེ་ཆུང་ཆུང་བྱེད་དགོས་ཡ་དེ། ཆོག་ཤེས་པ། ད་ཆོག་ཤེས་པ་ལབ་དུས་སོ་སོ་གི་ཡང་ག་རེ་ཡོད་དེ་ལ་ད་འགྲིག་གི་འདུག་བསམ་བསམ་ནས་བློ་སྐྱེ་ཐུབ་ནས་ཨ་ནི་སེམས་པ་དེ་གཡེང་མ་འགྲོ་བའི་ཆེད་དུ་བྱས། ཨ་ནི་བཞི་པ་དེ་ལ་ད་བྱ་བ་མང་པོ་འདུ་འཛི་ཡོངས་སུ་སྤང་བ་ལབ་དུས་ད་ང་ཚོ་ཡང་ཞི་གནས་སྒོམ་དུས་ཙམ་པ་ལ་ད་ཚོགས་བསྟེན་པ་ནང་གསུངས་པ་ནང་བཞིན་གྱི་བྱ་བ་མང་པོ་ཅིག་གིས་ད་ག་ལབ་ཟང་ངེ་ཟིང་ངེ་མང་པོ་ཅིག་དེ་ཚོ་ཡི་སྤང་དགོས་ཡ་བྱས། ཨ་ནི་ཚུལ་ཁྲིམས་ཡང་དག་པ་སྲུང་དགོས་ཡ་བྱས། ཨ་ནི་འདོད་པ་ཡོད་རྒྱུ་སོགས་རྣམ་རྟོག་དེ་ཚོ་ལ་སྤང་ཡ་གི་བྱེད་དགོས་ཡ་དེ་བྱས། ཞི་གནས་ཚོགས་བསྟེན་པ་གི་ས་བཅད་དྲུག་དེ་བྱས། ཨ་ནི་དེ་ནས་ད་ཞི་གནས་དངོས་གནས་སྒྲུབ་དུས་ཙམ་པ་ལ་ཡང་ང་ཚོ་ག་རེ་བྱེད་དགོས་ཡོད་མེད་ཅེས་བྱེད་སྟངས་བྱེད་ལུགས་ལབ་དགོས་རེད། ཉེས་པ་ག་འདྲ་སླེབས་ཀྱི་ཡོད་མེད་འདི་ལ་གཉེན་པོ་ག་རེ་བསྟེན་དགོས་ཡོད་མེད། ཨ་ནི་འདི་ལ་ཞིབ་ཕྲ་དེ་ང་ཚོ་ད་ཉེས་པ་ལྔ་དང་ཨ་ནི་འདི་གི་འདུ་བྱེད་བརྒྱད་དེ། ད་ཉེས་པ་དེ་ཉེས་པ་ལེ་ལོ་བྱེད་ཡ་བྱས། ཨ་ནི་ཡང་གདམས་ངག་བྱེད་ཡ་དང་བྱིང་བ་བྱེད་རྒོད་པ། ཨ་ནི་འདུས་བྱས་པ་དང་འདུས་མི་བྱས་པ་དེ་ཚོ་འདི་ཉེས་པ་ལྔ་དེ་ཆགས་དེ་ཤག་ད་འདི་ལ་འདུ་བྱེད་བརྒྱད་དེ་ད་ལེ་ལོ་གི་སྤང་ཡའི་འདུ་བྱེད་དེ་ད་དད་པ་དང་འདུན་པ་སྤྲོ་བ། ཨ་ནི་ཤིང་བ་ལ་ཅིག་སླེབས་འདུག་ར། ཨ་ནི་གདམས་ངག་བརྗེ་བ་འདི་གི་གཉེན་པོ་འདི་ག་རེ་ཟེར་ན་དྲན་པ་ཡག་པོ་དགོས་ཡ་འདི་བྱས། ཨ་ནི་བྱིང་བ་དང་རྒོད་པ་འདི་གི་གཉེན་པོ་འདི་ག་རེ་ཟེར་ན་ང་ཚོ་ཤེས་བཞིན་བྱས། ཨ་ནི་འདུས་བྱས་པ་དང་འདུས་མི་བྱས་པ་འདི་ལ་ཨ་ནི་སྤྱིར་བཏང་གི་གཉེན་པོ་ག་རེ་དགོས་འདུག་ཟེར་ན་སོ་སོ་ཡི་ད་འདུས་བྱས་པ་ག་དུ་ཆེན་ག་ལ་ཏག་ཏག་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་འདུས་བྱས་དང་ཕྱི་མི་དགོས་ཡ་བྱས་བཏང་སྙོམས་བསྡད་ཐུབ་ཡ་དེ་འདྲས་ཅིག་ཆགས་བསྡད་ཤག་ར། དེ་ནས་ད་གསུམ་པ་དེ་ལ་ད་སེམས་གནས་དགུ་སྒྲུབ་ཚུལ་འདི་སྐོར་ལ་ཞིབ་ཕྲ་ཞུ་མི་དགོས་བྱས། ཁ་སང་རྒན་ལགས་རྒན་རྟ་མགྲིན་ལགས་ཀྱིས་ཞིབ་ཕྲ་ད་ང་ཚོ་ཅར་གཞིར་བཟུང་གིས་གསུངས་སོང་ར། ད་ཡིན་ནའི་འདི་ལ་ཅིག་བཞག་ན་ད་དང་པོ་དེ་ལ་སེམས་འཇོག་པ་བྱས། སེམས་འཇོག་པ་ལབ་དུས་ཙམ་པ་ལ་ད་སེམས་འདི་ག་ལབ་ད་དང་པོ་དེ་དུས་ཙམ་པ་ལ་ཀོན་སེན་ཊྲེཊ་སྤྲད་དེ་བྱས། ཨ་ནི་རྒྱུན་དུ་འཇོག་པ། རླན་དུ་འཇོག་པ། ཉེ་བར་འཇོག་པ། དུལ་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། མཉམ་པར་འཇོག་པ། ད་འདི་ག་ཞིབ་ཕྲ་ཞུ་མི་དགོས་བྱས། སེམས་གནས་དགུ་འདི་ཁ་སང་ཞིབ་ཕྲ་རྒན་ལགས་ཀྱིས་འགྲོ་སོང་ར། ཨ་ནི་འདི་ནས་ང་ཚོ་ད་འདི་ནང་ལ་སྟོབས་དྲུག་འདི་སྐོར་ལས། སྟོབས་དྲུག་འདི་ཡང་སྤྱིར་བཏང་གི་སྦྱར་ཡ་འདི་སེམས་གནས་དགུ་ཁོ་རང་སྒང་ལ་སྦྱར་གྱི་འདུག་ར། སྟོབས་དྲུག་འདི་གི་ཡང་ག་རེ་ག་རེ་རེད་ཟེར་ན་ད་ཐོས་པའི་སྟོབས། གཉིས་དང་པོ་དེ་བྱས། ཨ་ནི་གཉིས་པ་དེ་འདི་ལ་ད་བསམ་པའི་སྟོབས། ད་ཐོས་པའི་སྟོབས་དེ་སློབ་ཚན་ཉན་ཡ་འདི་དང་། ཨ་ནི་བསམ་པའི་སྟོབས་དེ་བསམ་བློ་བཏང་ནས་ཨ་ནི་སྒྲུབ་ཡ་འདི་བྱས། ཨ་ནི་དེ་ནས་སྟོབས་གསུམ་པ་དེ་འདི་རེད་ཤག་དྲན་པ་ཤུགས་ཆེ། དྲན་པ་སྟོབས། དྲན་པ་སྟོབས་དེ་ད་ང་ཚོ་སེམས་གནས་དགུ་ནང་ནས་གསུམ་པ་དང་བཞི་པ་དེ་ཆགས་བསྡད་འདུག་ར། དྲན་པ་ཤུགས་ཆེན་པོ་དགོས་ཡ་བྱས། ཨ་ནི་དེ་ནས་སྟོབས་བཞི་པ་དེ་ཤེས་བཞིན། ཤེས་བཞིན་དེ་ཡང་ང་ཚོ་སེམས་གནས་ཀྱི་ད་སེམས་གནས་ལྔ་པ་དང་དྲུག་པ་སྐབས་ལ་ཤེས་བཞིན་ཤུགས་ཆེན་པོ་དགོས་ཡ་དེ་བྱས། ཨ་ནི་དེ་ནས་སྟོབས་ལྔ་པ་དེ་ད་བརྩོན་འགྲུས་སྒང་རེད། བརྩོན་འགྲུས་དེ་བརྩོན་འགྲུས་དེ་སྤྱིར་བཏང་གི་སེམས་གནས་ཡང་ད་བདུན་པ་དང་བརྒྱད་པའི་སྐབས་ལ་བཏང་དུས་ཙམ་པ་ལ་བྱིང་རྒོད་དེ་སྐབས་ལ་ཤུགས་ཆེན་པོ་མེད་ན་ཡང་བརྩོན་འགྲུས་དེ་བྱེད་དགོས་ཀྱི་རེད་བྱས། ཨ་ནི་ཐ་མ་དེ་ལ་ད་སྟོབས་དྲུག་པ་འདི་འདྲིས་པའི་སྟོབས། འདྲིས་པའི་སྟོབས། ད་འདི་ཚང་མ་འདི་ཆེ་ས་ད་གོམས་འདྲིས་བསྟེན་ནས་བས་གོམས་འདྲིས་བསྟེན་ནས་ཡང་སུ་ཡང་སུ་བྱེད་དགོས་ཡ་གི་སྟོབས་འདི་ཆགས་བསྡད་ཤག་ར། དེ་ནས་ང་ཚོ་ས་བཅད་བཞི་པ་འདི་ས་བཅད་ལྔ་པ་དེ་འདི་ཆགས་ཤག་ད་དེ་ལ་ཡིད་བྱེད་བཞི་ཡོད་ཚུལ། ད་ཡིད་བྱེད་བཞི་འདི་གི་ཡང་སེམས་གནས་དགུ་ལ་སྦྱར་ད་སྦྱར་གང་ཟག་སྦྱར་གྱི་འདུག་ཨ་ནི་ཁ་སང་རྒན་རྟ་མགྲིན་ལགས་ཀྱིས་ཅར་འདི་ནང་ལ་དཔེ་ཡག་པོ་སྟོན་བཞག་བསམ་སོང་ར། ད་ཡིད་བྱེད་བཞི་འདི་དང་པོ་བསྒྲིམས་ཏེ་འཇུག་པའི་ཡིད་བྱེད། ད་རིག་པ་བསྒྲིམས་ནས་ད་སེམས་གནས་དགུ་དུ་ཡི་དང་པོ་དང་གཉིས་པ་འདི་གཙོ་ཆེ་ཤོས་དེ་འདི་སྐབས་ལ་ད་རིག་པ་བསྒྲིམ་དགོས་ཡ་ཆགས་དུས་ཙམ་པ་ལ་འདི་ལ་བསྒྲིམས་ཏེ་འཇུག་པའི་ཡིད་བྱེད་ཆགས་དགོས་རེད། འདི་སྐབས་ལ་སྤྱིར་བཏང་གི་ང་ཚོ་བྱིང་རྒོད་འདི་ཤུགས་ཆེན་པོ་ཡོད་ཙང་ཨ་ནི་རིག་པ་བསྒྲིམ་དགོས་ཡ་གལ་ཆེན་པོ་ཆགས་ཡ་འདི་ཡིན་ཙང་འདི་ལ་བསྒྲིམས་ཏེ་འཇུག་པའི་ཡིད་བྱེད་བྱས། ཨ་ནི་ཡིད་བྱེད་གཉིས་པ་འདི་ཆད་ཅིང་འཇུག་པའི་ཡིད་བྱེད་ལབ་འདུག་འདི་ཡང་སེམས་གནས་གསུམ་པ་ནས་བདུན་པ་བར་དུ་ཆགས་འདུག་ར། འདིའི་སྐབས་འདི་ལ་ད་སྤྱིར་བཏང་གི་དྲན་ཤེས་དགོས་པ་དང་སེམས་པ་དེ་ཏིང་ངེ་འཛིན་ལ་གནས་དགོས་ཀྱི་ཡོད་ཙང་འདི་དཀྱིལ་མར་མང་པོ་ཆད་ཀྱི་ཡོད་ཙང་ཆད་ནས་ཡང་མགོ་ནས་འཇུག་དགོས་ཀྱི་ཡོད་ཙང་ནི་འདི་ལ་ཆད་ཅིང་འཇུག་པའི་ཡིད་བྱེད་ཀྱི་འདི་ཆགས་བསྡད་ཤག་ར། གསུམ་པ་དེ་ལ་ནི་ཆད་པར་མེད་དུ་འཇུག་པའི་ཡིད་བྱེད་འདི་སེམས་གནས་གཙོ་བོ་བརྒྱད་པ་དེ་ལ་ཆགས་བསྡད་ཤག་ད་འདི་སྐབས་ལ་ད་སྤྱིར་བཏང་གི་འདི་བྱིང་རྒོད་དེ་ཤུགས་ཆེན་པོ་མེད་ན་ཡང་འདི་ལ་འབད་བརྩོན་བྱས་ནས་སླེབས་ཏེ་ཏིས་སླེབས་ཀྱི་ཡོད་ན་འདི་ལ་འབད་བརྩོན་བྱས་ནས་ནི་འདི་བྱེད་ཀྱི་ཡོད་ཙང་ནི་འདི་ལ་ཆད་པར་མེད་དུ་འཇུག་པའི་ཡིད་བྱེད་ལབ་དགོས་རེད། ཨ་ནི་བཞི་པ་དེ་ད་ལྷུན་གྱིས་གྲུབ་པའི་ཡིད་བྱེད་རེད། ད་འདིའི་མཐའ་མ་དེ་སེམས་གནས་དགུ་པ་དེ་ལ་ཆགས་བསྡད་ཀྱི་འདུག་འདི་ནས་ད་ས་བཅད་མཐའ་མ་དེ་ལ་ད་ང་ཚོ་ས་བཅད་བསམ་གཏན་གྱི་ས་བཅད་མཐའ་མ་འགྲོ་ད་དེ་ད་ཞི་གནས་དངོས་གནས་སྐྱེ་ཚུལ་དེ་ག་འདྲས་རེད། ད་སེམས་གནས་དགུ་དེ་ཚར་ནས་སེམས་གནས་དགུ་པ་སྐབས་ལ་ཁྱེད་རང་ཞི་གནས་སྐྱེ་ཡོད་མ་རེད། སེམས་གནས་དགུ་ཐོབ་པའི་རྗེས་ལ་ཨ་ནི་ཞི་གནས་དེ་དངོས་ཡོད་ཐོབ་པ་འདི་རྗེས་དེ་རེད། སེམས་གནས་དགུ་པའི་སྐབས་དུ་ཨ་ནི་འདི་ལ་ཞི་གནས་ལབ་ཀྱི་མ་རེད། འདི་ལ་ཞི་གནས་ཀྱི་རྗེས་མཐུན་པ་ཡིན། ཨ་ནི་ཞི་གནས་ཐོབ་པའི་ཚད་དེ་ག་རེ་བཞག་གི་རེད་ཟེར་ན། ད་ལུས་དང་སེམས་གཉིས་ཆ་ཤིན་སྦྱངས་ཀྱི་དགའ་བ་ཁྱད་པར་ཅན་དུ་ཐོབ་འདུག་ཨ་ནི་ཞི་གནས་ཐོབ་པ་གི་ཚད་བཞག་པ་བྱས། ཨ་ནི་འདི་ནས་འདི་སྐབས་ལ་ང་ཚོ་འདི་གཅིག་ལས་ལུས་དང་སེམས་ཀྱི་ཤིན་སྦྱངས་ལ། ད་ལུས་དང་སེམས་ཀྱི་ཤིན་སྦྱངས་གཉིས་ཕྱེ་དུས་ཙམ་ལ་ད་སེམས་ཀྱི་ཤིན་སྦྱངས་སྐབས་ལ་དང་པོ་ཁྱེད་རང་སེམས་ཀྱི་ཤིན་སྦྱངས་འདི་སྔོན་ལ་ཐོབ། ལུས་ཀྱི་ཤིན་སྦྱངས་འདི་རྗེས་ལ་ཐོབ་ཀྱི་རེད། ད་ནི་གལ་སྲིད་བདེ་བ་སྐོར་ལ་བཤད་ན་ཡང་ལུས་ཀྱི་ཤིན་སྦྱངས་འདི་སྔོན་ལ་ཐོབ་ཀྱི་རེད། ཨ་ནི་སེམས་ཀྱི་ཤིན་སྦྱངས་འདི་རྗེས་ལ་ཐོབ་ཀྱི་རེད་ལ། སྤྱིར་བཏང་གི་ཡང་ད་བསམ་གཏན་གྱི་ས་བཅད་འདི་འདི་འདྲའི་འདྲ་བོ་ཆགས་བསྡད་ཤག་ད་ང་ནི་ང་ཁ་སང་ང་ཚོ་འཛིན་གྲྭ་ནང་ལ་སྐད་ཆ་ཁ་ཤས་ཤིག་ག་རེ་སླེབས་ཟེར་ན། ཚིགས་བཅད་ཐ་སྙད་ཁ་ཤས་ཤིག་ལ་ཞུས་ཆོག་པ་བྱས། ང་ཚོ་ཁམས་གསུམ་ནང་ལ་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། ཨ་ནི་ང་ཚོ་སྤྱིར་བཏང་གི་ལྷ་དང་ལྷ་མ་ཡིན་ཁ་ལོར་འཛིང་རྩེད་ཤོར་ལབ་ཡ་དེ་ཚོ་ཚང་མ་འདོད་ཁམས་ནང་ལ་ཆགས་འགྲོ་གི་རེད། འདོད་ལྷ་རིགས་དྲུག་དང་ལྷ་དང་ལྷ་མ་ཡིན་ག་ཅིག་ང་ཚོ་གོ་ཡ་དང་འཛིང་ཡ་དང་དེ་ཚོ་ཡོད་རེད་ལབ་ཡ་དེ་ཚང་མ་འདོད་ཁམས་ནང་ལ་ཆགས་འགྲོ་གི་རེད་ཟེར་ཞོར། དེ་ནས་ང་ཚོ་ཐ་སྙད་གཞན་པ་ཅིག་ག་རེ་སླེབས་ཟེར་ན། བྱང་ཆུབ་ཀྱི་སེམས་དང་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའ། བྱང་ཆུབ་ཀྱི་སེམས་ལབ་ཡ་དེ་ང་ཚོ་ཤེས་པ་ཅིག་ལ་ངོས་ཟིན་པ་བྱས། བྱང་ཆུབ་ཀྱི་སེམས་ཐོབ་ཡ་ལ་འབད་བརྩོན་བྱེད་ཡ་ལ་སྦྱོར་བ། ཤེས་པ་དེ་སྐྱེ་ཡ་ཆེད་དུ་འབད་བརྩོན་བྱེད། ཤེས་པ་བྱང་ཆུབ་སེམས་སྐྱེ་ཡ་ཆེད་དུ་འབད་བརྩོན་བྱེད། བྱང་ཆུབ་སེམས་དཔའ་ལབ་དུས་གང་ཟག་དེ་ལ་རག་གི་ཡོད། ད་གང་ཟག་བྱང་ཆུབ་སེམས་ཡོད་པའི་གང་ཟག་དེ་ལ་གོ་དགོས་ཡ་དེ་བྱས། འདི་ཁྱད་པར་དེ་ང་ཚོ་ཡང་སེ་ཡང་སེ་སེམས་པ་ལ་ཉན་ཡ་དེ་གལ་ཆེན་པོ་རེད། གང་ཟག་མཚམས་མཚམས་ང་ཚོ་ཚིག་ཐ་སྙད་དེ་བྱང་ཆུབ་སེམས་དཔའ་ལ་ཁ་ནས་ཐོན་འགྲོ་གི་འདུག་བྱང་ཆུབ་སེམས་དཔའ་སྐྱེ་ཡ་ཐབས་ཤེས་ཡོད། བྱང་ཆུབ་སེམས་དཔའ་སྒོམ་རྒྱག་ཡོད་ལབ་ན་འགྲིག་གི་མེད་པ་བྱས། འདི་སྐབས་ལ་ང་ཚོ་ཐ་སྙད་གཅིག་འདི་ལས་ས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ལ། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལབ་ཡ་འདི་སྤྱིར་བཏང་གི་ནམ་རྒྱུན་ང་ཚོ་སེམས་ཅན་ཐམས་ཅད་ཆེད་དུ་ད་རང་སངས་རྒྱས་གོ་འཕང་ཐོབ་ཡ་དང་རང་སངས་རྒྱས་རྒྱུའི་སྒོ་དུ་ཐོབ་ཡ་ཆེད་དུ་ཡིན་པ་འདི་ལ་གོ་ཆོག་གི་རེད། ཡིན་ནའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་གི་ཡང་བྱང་ཆུབ་ཀྱི་སེམས་དཔའ་ཡོད་མཁན་གང་ཟག་གཅིག་ལ་མ་གཞི་བྱང་ཆུབ་ཀྱི་སེམས་དཔའ་མེད་པའི་གང་ཟག་གཅིག་ལ་ཡང་ཀུན་རྫོབ་ཀྱི་བྱང་ཆུབ་སེམས་དེ་གང་ཡང་ཡོད་མ་རེད། ཨ་ནི་འདི་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་དཔའ་གང་ཟག་འདི་ག་འདྲས་བྱས་ཟེར་ན། ཉིན་མཚན་ཀུན་ཏུ་ད་ངེས་འབྱུང་གི་བྱང་ཆུབ་སེམས་ཡོད་པ་ཅིག་ལ་གོ་དགོས་ཡ་བྱས། ཨ་ནི་དེ་ནས་ཡང་ད་དོན་དམ་བྱང་ཆུབ་ཀྱི་སེམས་ལབ་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་ལ་ཨ་ནི་ང་ཚོ་དོན་དམ་པ་བྱང་ཆུབ་ཀྱི་སེམས་ལབ་ནི་ཐ་སྙད་འདི་བྱས། ཨ་ནི་འདི་སྐབས་ལ་ང་ཚོ་བསམ་བློ་ཅིག་བཏང་དུས་ཡང་ལམ་གཙོ་རྣམ་གསུམ་གྱི་ང་ཚོ་ཁ་སང་སྔོན་མ་མང་པོ་ཅིག་ཁྲིད་ཚར་ཡོད་དུས་ཙམ་པ་ལ། ད་ལམ་གཙོ་རྣམ་གསུམ་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་འདི་གཞི་བཟུང་གིས་ད་འདིའི་ནང་ལ་གཅིག་པ་གཅིག་རྐྱང་གོ་ན་འགྲིག་གི་རེད། ག་ཅི་ཟེར་ན་ངེས་འབྱུང་འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་། ཨ་ནི་ཡང་དག་པའི་ལྟ་བ་འདི་དོན་དམ་བྱང་ཆུབ་ཀྱི་སེམས། ཨ་ནི་འདི་ནས་ང་ཚོ་ཐ་སྙད་འདི་ཅིག་ལས་སོ། ད་ང་ཚོ་ཚོགས་གཉིས་བསགས་པ་རེད། ཚོགས་གཉིས་བསགས་པ་ལ་རྩ་བ་ལ་འགྲོ་གི་རེད། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཨ་ནི་འདི་ལ་ཁྱད་པར་ག་རེ་བཞག་ཟེར་ན། བསོད་ནམས་ཀྱི་ཚོགས་ལབ་ཡ་དེ་དངོས་གནས་ང་ཚོ་ད་སྦྱིན་པ་བཏང་ཡ་དང་བཟོད་པ་སྒོམ་ཡ་དང་ཚུལ་ཁྲིམས་སོགས་བསགས་ན་ཨ་ནི་བསོད་ནམས་ཀྱི་ཚོགས་རེད། ཨ་ནི་འདི་ནས་ཡེ་ཤེས་ཚོགས་འདི་ད་བསམ་གཏན་དང་ཤེས་རབ། སྒང་ལ་ཡེ་ཤེས་ཚོགས་དེ་རེད། ཨ་ནི་བསོད་ནམས་ཚོགས་དེ་སྤྱིར་བཏང་གི་ད་འགྲེལ་བཤད་གཞན་པ་ཅིག་རང་དོན་ཕུན་སུམ་ཚོགས་སྒྲུབ་ཡ་ད་ཨ་ནི་ཡང་ད་ག་ལབ་རེད། ཚེ་ལ་ནས་ཐ་སྙད་གཞན་པ་དེ་ག་རེ་ལབ་ཟེར་ན་གཙོ་བོ་ད་ང་ཚོ་གཟུགས་སྐུ་ལོངས་སྐུ་དང་སྤྲུལ་སྐུ་ལ་སྐྱེ་འཇུག་ཡུལ་གྱི་ཨ་ནི་ཚོགས་དེ་བསོད་ནམས་ཚོགས་བྱས། ཨ་ནི་ཡེ་ཤེས་ཚོགས་དེ་སྤྱིར་བཏང་གི་གཞན་དོན་ཕུན་སུམ་ཚོགས་སྒྲུབ་ཡ་བྱས་ཡ། ག་ལབ་རེད། ཐ་སྙད་ལབ་རེད་དེ། བཞག་ས་དེ་ཚེ་དེ་གཙོ་བོར་ཡང་ཆོས་སྐུ་ཡེ་ཤེས་སྐུ་ད་ངོ་བོ་ཉིད་སྐྱེ་ཡ་གི་འདི་ལ་ཨ་ནི་ཡེ་ཤེས་ཚོགས་ལབ་དགོས་རེད་ཟེར་ཞིང་ད་ག་རེ་ཞིག་ལ་སྐྱེ་ལ་ཐུགས་རྗེ་གནང་། ཨོ་ཡ་ཐུགས་རྗེ་ཆེ། དཔེ་ཁྲ་རྒྱས་པོ་བཤད་ད་དེ་ཐ་སྙད་དེ་ཚོ་ཧ་ལས་པའི་གི་ཁྲ་རྒྱས་པོ་ཕྱུག་པོ་ཞེ་པོ་བཤད་སོང་། ད་དེ་ང་ཚོ་དེ། ཁྱོད་ཚོ་འདི་ནང་ཆོས་ཡག་པོ་ཆགས་པ་ལ་ཐ་སྙད་དེ་ཚོ་ག་ཚད་ཡིན་ན་གོ་འདུག་ཐ་སྙད་དེ་ཚོ་ག་ཚད་ས་ཡོད་པ་ཡིན་ན་ཨ་ནི་གོ་བདེ་བོ་ག་རེ་ལབ་ཡོང་བ་ཡིན་ན་ཉན་ཡག་ལ་དཀའ་ལས་མེད་ཀྱོག་ཆགས་འགྲོ་འདུག་ཁོ་ཐ་སྙད་དེ་ཚོ་ཕྱུག་པོ་ཡི་གེ་མི་ཉིད་ཐ་སྙད་ལ་དོ་སྣང་སྤྲད་དགོས་འདུག་དོན་དག་རྡོག་རྡོག་གཅིག་པུ་བསམ་བློ་གཏོང་བདེ་བ་མ་ཡིན་པ་ཡིན་ན་ད་ཐ་སྙད་གང་ག་ད་ངེས་གི་མ་རེད། ད་ངེས་གི་མ་རེད། ད་ང་ངེས་གི་མི་འདུག་ང་སེམས་ནང་ལ་ངེས་མ་སོང་། སློབ་ཚན་མང་པོ་ཞིག་འགྲོ་སོང་། ང་སེམས་ནང་ལ་ངེས་མ་སོང་དེ་བསམ་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན་ག་ལེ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 ་ཡར་ཟག་ཡོང་རེད། ཨ་ནི་ལམ་སང་ཉི་མ་གཅིག་གཉིས་ཅིག་གི་ཐ་སྙད་དེ་ཤེས་འགྲོ་ཡ་ཟེར་གི་ཡོད་མ་རེད། མ་ཤེས་ན་ཁོ་ཉི་མ་གཅིག་ལ་ཐ་སྙད་གཅིག་ཤེས་པ་ཡིན་ན་འགྲིག་གི་ཡོད་རེད། ག་ལེ་ག་ལེ་ག་ལེ་ང་ཚོ་འདི་ཡོད། གང་ཞིག་ཉིས་བརྒྱ་སོང་བ་ན་ཚིག་བརྒྱ་མ་ལུས་ཁོང་དུ་ཆུད་ཟེར་ཡ་ཅོ། ཨོ་དེ་སོང་འདྲ་ག་ལེ་ག་ལེ་ལྟ་འགྲོ་བ་ཡིན་ན་ངེས་འགྲོ། དེ་ནས་གཙོ་བོ་ད་དེ་ངེད་ཀྱི་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཅིག་ཆགས་ཡོད། ད་དེའི་ཚིག་དེ་གལ་ཆེན་པོ་རེད་ད་ཟེར་ཡ་ཅིག་ཚིག་གང་ག་ད་ངེས་ཡ་ཡོད་མ་རེད། ཡོང་དེ་ད་ལྟ་དཔེར་ན་སྟོབས་བཞི་ཟེར་ཡ་སོང་འདྲ་ད་ངེས་འབྱིན་བཞི་ཟེར་ཡ་དེ་ཚོ་མ་ངེས་ན་དེ་འདྲའི་དེ་འདྲ་ཅིག་རེད། ག་རེ་ཟེར་ན། གདན་ས་ལ་དཔེ་ཆ་ལྟ་མཁན་དེ་ཚོ་ལ་ཁོ་རང་ཚོ་ལ་ཀྱི་སྐད་ཆ་དྲིས་པ་ཡིན་ན། དཔེ་ཆ་ཀློག་ནས་ལྟ་བ་ཡིན་ན་ངེས་ཡོད་ཀྱི་རེད་མ་གཏོགས་པ་ལ་ཁ་ཐོག་ཕལ་ཆེར་ངེས་ཀྱི་མ་རེད། དེ་ཚོ་དེ་ཆ་ཚང་ངེས་དགོས་ཀྱི་མ་རེད། ག་རེ་ཟེར་ན་དཔེ་ཆ་དེ་འདིའི་ནང་ལ་ད་དེ་དཔེ་ཆ་བྲིས་པའི་སྐབས་སུ་ཆ་ཚང་མ་ཀློག་ནས་གང་ག་དེ་ལ་རི་སར་ཆི་བྱེད་དགོས་ར། དེའི་ནང་ལ་གཅིག་ལབ་བཞག་འདིའི་ནང་ལ་གཅིག་ལབ་བཞག་འདིའི་ནང་ལ་གཅིག་ལབ་བཞག་གང་ག་དཔེ་ཆའི་ནང་ལ་མ་དཔེ་ཆ་ཀློག་ནས་དེ་འདྲ་བྱས་ནས་བྲིས་ཀྱི་འདུག་དེ་བྲིས་དུས། གང་ག་ཞེ་པོ་ངེས་དགོས་ར། ད་ལྟ་ང་ཚོ་ཧོབ་དེ་ག་ལ་ངེས་དགོས་ན་ངེས་ཀྱི་མ་རེད་དེ། གནད་འགག་ཞེ་པོ་ཞིག་ཡོད་མ་རེད། དཔེ་ཆ་བྲིས་པའི་སྐབས་ཐོག་ལ་དེ་འདྲ་བྱས་རེད། དཔེ་ཆ་ཅིག་བྲིས་ཡོད་ན་དཔེ་ཆ་དཔེ་ཆག་པ་ཆག་དེ་དེ་འདྲ་བྱས་ནས་བཞག་རེད། ཕར་ཕྱོགས་གཅིག་ཀློག་ཚུར་ཕྱོགས་གཅིག་ཀློག་ཕར་ཕྱོགས་གཅིག་ཀློག་དེ་ངེས་བདེ་བའི་སྐབས་ཐོག་ལ་མར་བྲིས་བཞག་རེད་དེ། དེ་མར་བྲིས་ཚར་ནས་ཁོ་རང་གིས་ཆ་ཚང་ངེས་ཡོད་རེད་ཟེར་ན་ངེས་ཡོད་མ་རེད། བྲིས་མཁན་ཁོ་རང་ངེས་ཡོད་མ་རེད་དེ། འོ་འགྲོ་ཐོག་དེ་འདྲ་ཅིག་རེད་དེ། སྐྱེ་དུས་ཧང་སོང་ཡ་ཡོད་མ་རེད། དེ་སྐྱེ་ཅིག་ད་ད་ལྟ། ང་ཚོ་དཔེ་ཆའི་ནང་ལ་ལབ་བྱ་ཆོག་ཞི་གནས་སྐོར་དུ་ཉི་མ་མང་པོ་ཅིག་ལ་རྒྱས་པ་འདྲ་བོ་ལབ་ཚར་རེད་རོ། ད་རྒྱས་པ་འདྲ་བོ་གང་ལ་གང་འཚམ་ཅིག་ཚིག་ཆ་ཚང་ད་ངེས་ཡོད་མ་རེད་དེ། ངེས་མ་ངེས་ན་གནད་འགག་ཡོད་མ་རེད། ད་གང་ལྟར་ཞི་གནས་དང་ལྷག་མཐོང་ཟེར་བ་ཆོག་ཆོག་ཅིག་ཨ་ནི་ཧ་གོ་སོང་བ་ཡིན་ན་རྗེས་མ་ཡང་ཅིག་ཉན་པ་ཡིན་ན་དེ་ལ་རྦད་དེ་གོ་ཆེ་རུ་འགྲོ་རེད། ཡང་དེ་ལ་རྗེས་མ་ཅིག་ཉན་པ་ན་དེ་ལ་གོ་ཆེ་རུ་འགྲོ་རེད། ཨ་ནི་དཀའ་ལས་དེ་ཆུང་རུ་འགྲོ་རེད། ད་དེ་རིང་འདི་ཅི་འདུག་འདི་ད་འདི་བཀག་བྱས་ནས་འདི་ཅི་འདུག་ད་ག་བ་ལ་རེད་སོང་ཟེར་ན། འོ་ད་དེ་མི་འདུག་པར་མ་གཏོགས་མེད་པ་ངེད་ཚོ་དེ་རིང་འདི་ལ། ཤོག་གྲངས་ག་ཚོད་རེད་སོང་ད། 490་རེད་ཤག 92་མ་རེད། 92་རེད་ཤག 92། ད་ང་ཚོ་འདི་མཁྲེགས་པོ་ཏོག་ཙམ་འདུག་ད་དེ་མཁྲེགས་པོ་ཏོག་ཙམ་འདུག་དེ་ཡིན་ན་ཡང་ཆ་ཚང་ངེས་ཡག་གི་བསམ་བློ་མ་ཐོངས་བྱེད་རོགས། ག་ཚོད་ཤེས་ཤེས་ཀྱི། འདིའི་ནང་ལ་སློབ་ཚན་དེ་སྦྱོང་བའི་སྐབས་ལ་འདི་ཡོད་རོ། མཁྲེགས་པོ་དེ་འདྲ་སླེབས་ཡོང་དུས་ཡང་དེའི་ནང་ལ་གལ་ཆེ་ག་ཆེ་ག་སོ་སོ་གི་ཉར་ཡག་ཅིག་ཡོད་རེད་རོ། ཡང་ལས་སླ་བོ་ཡོད་པའི་སྐབས་ལ་ཡང་ཅིག་མར་དེ་ཅིག་འཛུལ་ཡག་ཅིག་ཡོད་རེད། ད་ག་བ་ལ་སླེབས་སོང་། དལ་བ་གཉིས་ལས་དེ་ག་བ་ཡིག་ཕྲེང་ག་བ་སླེབས་སོང་དེ་ཁྱེད། ཁྱོད་ཁ་ཚོ་ལྟ་འོ་ཀྱི་རེད་དེ་མ། ཨོ་རྒན་ལགས་ཡིག་ཕྲེང་། དལ་བ་གཉིས་ལས་ལས་དེ་ཞུ། དལ་བ་གཉིས་ལས་རེད་བ། དལ་བ་གཉིས་ལས་ལུས་ཤིན་སྦྱངས་ཀྱི་དལ་བ་ལྔ། འོ་འདི་རེད་ཤག་ལ་དལ་བ་གཉིས་ལས། ཨོ་ཡ། དལ་བ་གཉིས་ཟེར་བ་དེ་ད་ལུས་ཤིན་སྦྱངས་ཀྱི་དལ་བ་ཟེར་བ་དེ། ད་གིན་ཤེས་སོང་། ག་རེ་ཟེར་ན་དེ་འདི་རེད་འདུག་ཁོ་རང་མི་དེའི་སྒོམ་རྒྱག་མཁན་ཅིག་ལ་ཚོར་བ་འདི་འདྲ་ཞིག་སླེབས་སོང་ལབ་འདུག་སོ། ཁོ་ཕྱི་ལོགས་ཐོག་མར་སོང་སྒོམ་བརྒྱབ་སྟེ་དེ་བའི་སྐབས་ལ་ཨ་ནི་མགོ་ལ་ཅིག་ཆུ་ཚ་བོ་རང་མ་ཡིན་པ་གྲང་མོ་རང་མ་ཡིན་པ་མགོ་ལ་མར་བླུགས་ཀྱི་གཟུགས་པོ་ཆ་ཚང་མ་ཁྱབ་སོང་ཅིག་གི་དེ་འདྲའི་གི་ཚོར་བ་འདྲ་བོ་ཅིག་སླེབས་སོང་པ། སྐྱིད་པོ་འདྲ་བོ་ཞེ་པོ་ཅིག་སོ་སོ་གི་ཅིག་སེམས་ནང་ལ་ཞེ་པོ་ཅིག་ཧ་ལས་པའི་གི་སྐྱིད་པོ་བྱུང་སོང་ལབ་འདུག་ལུས་ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་འདྲ་ཅིག་ཐོབ་ཡག་འདུག་ཟེར་ལབ་འདུག་ཟེར་བ་དེ་འདྲ་ཅིག་ལབ་སོང་། ལུས་ཤིན་སྦྱངས་ཀྱི་བདེ་བ་སྔར་སྐྱེ་བ་སྔོན་ལ་ལུས་ཤིན་སྦྱངས་ཟེར་བ་དེ་ཐོབ་ཀྱི་རེད་ཟེར། དེ་ཡང་ལུས་ཀྱི་གནས་ངན་ལེན་གྱི་རླུང་ཞི་བས། གནས་ངན་ལེན་ཟེར་བ་དེ་དེ་རེད་རོ། ལུས་ཀྱི་གནས་ངན་ལེན་ཟེར་དུས་གནས་ངན་ལེན་ཟེར་བ་དེ་ང་ཚོ་གནས་ཀྱི་ བེད་སྤྱོད་གཏོང་བ་ལ་ཁག་པོ་ཡོད་ཀྱོག་རེད་ཀྱི་མི་འདུག་སྒོམ་རྒྱག་པ་ལ་སྒོམ་རྒྱག་མ་ཐུབ་པ། ཉོབ་བསྡད་པའི་སོང་ན་དཀའ་ལས་ཁག་དེ་ཅུང་འདྲ་བོ་ཡུས་བྱེད་མ་ཐུབ་པ་དེ་ཚོ་ལ་གནས་ངན་ལེན་ཟེར་ལབ་རེད་རོ། ཁོ་ག་རེ་ཟེར་ན་ལུས་ཀྱི་བེད་སྤྱོད་གཏོང་མ་ཐུབ་པ། གནས་ངན་ལེན་གྱི་རླུང་ཞི་བས་ཟེར་བ། ད་ག་རེ་ཟེར་ན་ལས་ཀ་བྱེད་མ་ཐུབ་པ་དང་ག་རེ་ཡིན་ན་ད་དེའི་གི་དཀའ་ངལ་གྱི་རིགས་དེ་ཚོ་ཞི་བ་ཟེར་དུས་མེད་པ་ཆགས་འོང་དུས། བདེ་ཉམས་སྐྱེས། ཁོ་ད་ལྟ་ལབ་པ་ནང་བཞིན་ལབ་འདུག་བདེ་བའི་གི་ཉམས་ཟེར་དུས་བདེ་བའི་གི་ཚོར་བ་ཟེར་ལབ་རོ། བདེ་བའི་གི་ཉམས། མགོ་བོ་ལའང་ཀླད་པ་ལྕེ་འཕེན་པ་ཟེར་ལབ་འོང་དུས་མགོ་བོ་གི་ཀླད་པ་ལ་འདི་འདྲའི་འདྲ་བོ་ཅིག་ག་རེ་ཟེར་ན་ཆུ་ཚ་བོ་འདྲ་བོ་ཅིག་གྲང་མོ་མ་ཡིན་པ་ཨེ་འདྲའི་གི་བླུགས་པའི་གི་ཚོར་བ་འདྲ་བོ་ཅིག་སླེབས་རེད་ལབ་ཟེར། ལྕེ་འཕེན་པ་ལྟ་བུ། ཞེས་སྐྲ་བཞར་ཞོར་ལ། སྐྲ་ཕར་གང་ག་བཞར་ཚར་བ་ཡིན་ན། ཨ་ནི་ལག་པ་ཚ་མོ་རེག་པ་ཟེར། རེག་པ་ཟེར་དུས་ཊཆ་བྱེད་པ་ལ་འོ་ར་ཨེ་འདྲའི་བྱེད་པའི་གི་ཚོར་བ་འདྲ་བོ་ཅིག་སླེབས་རེད་ཟེར་བ། འོ་དེ་རེག་པ་ལྟ་བུ་འབྱུང་། ཁྱོད་ཚོ་དེ་མ་གོ་ཅོག་ཁ་ཤས་འདུག་པ་ཡིན་ན་དྲི་བ་གཏོང་བ། ཁྱོད་ཚོ་ཚིག་མ་གོ་ཅོག་འདུག་པ་ཡིན་ན། དོན་དག་མ་གོ་ཅོག་འདུག་པ་ཡིན་ན་ཁ་ཤས་ཡིན་ན་དྲི་བ་གཏོང་ནས་ཅིག་བྱས་པ་ཡིན་ན་ང་ཚོ་རིམ་པས་རིམ་པས་ཏིས་ཏིས་དྲག་དྲག་འགྲོ་གི་རེད་རོ། ཏིས་མཁྲེགས་པོ་འདུག་ཅེས་དང་འདི་ཁ་ཐུག་ཐུབ་པ་ལ། རྒན་ལགས། ད་ལྟ་ཀ་ལ་ཏ་ལ་ཏ་ཀླད་དེ་ནམ་རྒྱུན་ང་ཚོ་ཁ་སྐད་ལ་ཀླད་པ་ལབ་ཡ་ཅིག་ད་ག་རང་རེད། ད་རེད། བྷི་རེན། བྷི་རེན་ལབ་ཡ་དེ་རེད། ཨ་ནི་ནི། བྷི་རེན་རེད། ཀླད་པ། ཨ་ནི་ལྕེ་བ་རིང་པོ་འཕེན་མ་འཕེན་པ་ལབ་ཡ་དེ། ལྕེ་འཕེན་པ་ཟེར་བ་དེ་ཚིག་དེ་གོ་མ་སོང་ང་། ག་རེ་གོ་ག་རེ་ལབ་ཡིན་ན། དེ་ཚིག་དེ་གོ་མ་སོང་། ད་ཁོ་མགོ་ཡི་ཀླད་པ་སྒང་ལ་ཨེ་འདྲས་འདྲ་བོ་ཅིག་ཆུ་ཚ་པོ་འདྲ་བོ་ཅིག་ཨེ་འདྲས་ཅིག་བླུགས་པའི་གི་སོང་འདྲ་ལ་ལྕེ་འཕེན་པ་ཟེར་བ་དེ་ཧ་གོ་མ་སོང་ངས། ལྕེ་ཟེར་བ་དེ་དེ་རོ་ལྗིད་ཁོག་ཟེར་ཡ་དེ་རོ། ལྗིད་ཁོག་ཟེར་བ། མཚམས་མཚམས་ལ་ལྕེ་ཟེར་བ་དེ་དེའི་གི་སི་ཀེན་ལ་ལྕེ་ཟེར་ལབ་རོགས་ཡོང་འདི་ལ། འདི་ག་རེ་ལབ་འོ་ན་དེའི་ལྕེ་འཕེན་པ་ཟེར་བ། འཕེན་པ་ཟེར་བའི་ཡི་གེ་འདིར་གོ་མ་སོང་ངས། ག་རེ་ལབ་འོ་ན་དེ། ཁོང་མ་སྟ་ཁོང་ད་མགོ་ཡི་ཀླད་པ་སྒང་ལ་ཨེ་འདྲས་འདྲ་བོ་ཅིག་ཐུག་ཀྱོག་འདྲ་བོ་ཅིག་ལབ་མི་འགྲོ་ག་ལབ་འོ་ན་གང་ཞིག་འདི་ཀླད་པའི་སྒང་ལ་ཅིག་འདུག་སི་ཀེན་ཀྲབ་ཀྲབ་ཅིག་འདུག་བྷི་རེན་གྱི་སི་ཀེན་ཀྲབ་ཀྲབ་ཅིག་འདུག་དེ་འདྲས་འདྲ་བོ་ཅིག་ལབ་མི་འགྲོ་ཧ་ལམ་དེ་ལ་ཅིག་ཁོ་ཅིག་ཚ་བོ་དང་གྲང་མོ་འཇམ་པོ་གི་ཚོར་བ་འདྲ་བོ་ཅིག་སླེབས་པའི་གི་སོང་འདྲ་སླེབས་རེད་ལབ་མི་འགྲོ་ཕལ་ཆེར་མགོ་སྒང་ལ། སྐྲ་བཞར་ཞོར་ལ་ལག་པ་ཚ། ལ་དགོངས་དག་ཁ་ས་དེ་ཡང་ལུས་ཀྱི་གནས་ངན་ལེན་ལབ་ན་གནས་ད་ལུས་ལབ་ན་གཟུགས་པོ་བདེ་བོ་མ་བྱུང་ནས་ལབ་ཡོད་རེད། ག་རེ་གཟུགས་པོ་ད་ག་རེ་བྱས་ནས་ཁྱད་པར་འདུག་ལུས་ཟེར་བ། གནས་ངན་ལེན་ཟེར་ལབ་འོང་དུས། དཔེར་ན་སྐྱེ་ཐོག་གི་གནས་ངན་ལེན་ཟེར་བ་དེ་འདྲས་ཀྱི་ལབ་རེད། ནམ་རྒྱུན་དུ་གནས་ངན་ལེན་ཟེར་བ་ད་ལྟའི་གི་གནས་ངན་ལེན་ཟེར་ཡོང་དུས་གོ་རྒྱུ་ཏོག་ཙམ་ཁག་མི་འགྲོ་ཚེ་འདུག་ང་ཚོ་གནས་ངན་ལེན་ཟེར་བ་དང་གོ་བ་ཅིག་སྤྲད་པ་ཡིན་ན་གནས་ངན་ལེན་ཟེར་བ་དང་ག་འདྲས་ཀྱི་གོ་བ་ག་འདྲས་ཀྱི་སླེབས་རེད་ཟེར་ན། དགྲ་བཅོམ་པ་ཟེར་བ་དེ། འདོད་ཆགས་ཞེ་སྡང་གཏི་མུག་གང་ག་སྤོང་ཚར་དུས་ཐར་པ་ཐོབ་འགྲོ་དུས། ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་ཟེར་བ་ད་གང་ལྟར་ཉོན་མོངས་ཐམས་ཅད་སྤོང་ཚར་དུས་འདོད་ཆགས་ཞེ་སྡང་གཏི་མུག་གང་ག་མེད་སོང་བ་ཡིན་ན། ཨ་ནི་ལུས་དེ་ཡང་ཁྱད་མཚར་དེ་འདྲ་ཡོད་རེད་ཟེར་ལ། དཔེར་ན་དགྲ་བཅོམ་པ་ཁ་ཤས་ལ་སྤྱོད་པ་ཡག་པོ་མེད་ཀྱང་འདྲ་བོ་འདྲ་ད་ཀྱི་གཟུགས་པོ་གི་ཀྱི་མིག་གི་ལྟ་སྟངས་མ་བདེ་བ་དང་མིག་གི་ལྟ་བལྟས་ན་མཛེས་པོ་མེད་ཀྱང་ཨ་ནི་སྤྲེའུ་ལྟར་ཕར་མཆོང་ཚུར་མཆོང་ད་དེ་གྲྭ་པ་དང་དེ་ཚོ་ཡིན་ན་ཀྱི་ཕར་ལྟ་བལྟས་ན་ཡིན་མདོག་ཁ་བོ་འདྲ་བོ་འགྲོ་དགོས་རོགས། དེ་འདྲས་མ་བྱས་པ་བྱས་ནས་མཆོང་རྒྱག་རྒྱག་ཡག་འདྲ་བོ་འདྲ་ད་འོ་དེ་ཚོ་ལུས་ཀྱི་གནས་ངན་ལེན་ཟེར་ལབ་རེད། ག་རེ་ཟེར་ན་སྔོན་མའི་གི་ལས་ངན་པ་བསགས་པ་ལ་བརྟེན་ནས་རང་དབང་མེད་པ་དེ་འདྲས་བྱེད་དུ་དགོས་པ་དེ་འདྲས་ལ་ལུས་ཀྱི་གནས་ངན་ལེན་ཟེར་ལབ་རེད། ངག་གི་གནས་ངན་ལེན་ཟེར་བ་དེ་ག་འདྲ་རེད་ཟེར་ན་དགྲ་བཅོམ་པ་ཁ་ཤས་འདོད་ཆགས་ཞེ་སྡང་གཏི་མུག་ཐམས་ཅད་སྤངས་ཚར་རེད། ད་ཡིན་ན་ཡང་ཁ་ལས་སྐྱག་ལང་ཤོར་བྱས་ནས་ལྟས་ངན་ཟེར་བའི་སོགས་འདྲ་སྤྲང་གོང་ཟེར་བའི་སོགས་འདྲ་སྐད་ཆ་ཟེར་བའི་སོགས་འདྲ་ལབ་ཡ་ཡོད། འོ་འདི་འདྲ་ལབ་བསྡད་རེད། ཁོ་ག་རེ་ཟེར་ན་སོ་སོ་སྐྱེ་བོའི་གནས་སྐབས་སུ་གོམས་འདྲིས་མང་པོ་ཅིག་ཡོད་པ་ལ་བརྟེན་ནས་ངག་གི་གནས་ངན་ལེན་བག་ཆགས་ངན་པ་དེ་ཡིད་ལ་སླེབས་ཡོང་རེད། བག་ཆགས་ངན་པ་དེ་ཡིད་ལ་སླེབས་ཡོང་རེད་ཟེར། ལུས་ཀྱི་གནས་ངན་ལེན་ཟེར་དུས་མིའི་གི་ང་ཚོ་གི་དགྲ་བཅོམ་པ་མ་ཐོབ་པའི་སྐབས་འཁོར་བ་ལ་ཁོ་ལུས་གང་བྱུང་མང་བྱུང་བྱེད་དེ་བར་དེ་སྐྱག་ལང་ཤོར་གྱི་དེ་འདྲ་ཡོད་རེད་ལབ། གནའ་སྔ་མོ་ང་ཚོ་གི་ལུང་པ་ལ་བསྡད་ཀྱི་འདུག་ རྐུན་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་རྐུན་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་མི་ཚོགས་དེ་ཚོའི་ནང་ལ་ཁོ་ཉི་མ་གཅིག་ལ་རྐུན་མ་རྒྱག་འགྲོ་གི་འདུག་ཟེར། རྐུན་མ་རྒྱག་འགྲོ་དུས། རྐུན་མ་གཅིག་རྒྱག་ཡ་མི་འདུག་ནང་དེའི་ནང་ལོགས་ལ་ག་གེ་ཅིག་རྐུན་མ་རྒྱག་ཡ་སྤང་གོང་སྤང་གོང་མི་ཚོགས་ཅིག་ཐུག་སོང་། ཁོ་རྐུན་མ་གཅིག་རྒྱག་ཡ་མ་རེད་དུས། སྣོད་ཆས་ནང་ལ་ཆུ་གྲང་མོ་ཅིག་ཟེར་རོ། དེའི་ནང་ལ་ལག་པ་ཨེ་འདྲ་རྒྱག་འདུག་ཁོ། ཆུ་གྲང་མོ་ནང་ལག་པ་ཨེ་འདྲ་རྒྱག་འདུག་དེ་ག་རེ་ཡིན་ཟེར་ལབ་རོ། ཨེ་འདྲ་བྱེད་དུས། དེ་སེ་སེམས་སྐྱིད་པོ་འདུག་ལབ་འདུག་ས། ཁོ་ག་རེ་ཟེར་ན་རྐུན་མ་གཅིག་རྒྱག་ཡ་རག་པའི་གི་ཚོར་བ་འདྲ་བོ་སླེབས་ཡོད་ས་རོ། ཧ་ཡང་ནང་ལ་ཨེ་འདྲ་འདྲ་བོ་ཅིག་བྱེད་དུས་ཁོ་རྐུན་མ་རྒྱག་ཡ་རག་པའི་གི་ཚོར་བ་སླེབས་ཡོད་ས་རོ། ཁོ་སྐྱིད་པོ་འདུག་ལབ་འདུག་ས། འོ་གནས་ངན་ལེན་ཟེར་བ་དེ་ལ་ཁོ་བག་ཆགས་ངན་པ་གོམས་འདྲིས་ངན་པ་ལ་ཁོ་རྒྱབ་རྒྱབ་ཀྱིས་དེ་གི་ཨ་ནི་ཆུ་ནང་ལག་པ་བརྒྱབ་ན་ཁོ་དེ་སྐྱིད་པོ་ཆགས་འོ་རོ། འོ་དེའི་སོང་འདྲ། ད་ལྟ་དེ་ལུས་ཀྱི་གནས་ངན་ལེན་ཟེར་དུས་ད་ཕི་ལ་སྒོམ་རྒྱག་མ་ཐུབ་པ་རོ། ལུས་དེ་ཕི་འདུག་མ་ཐུབ་པ་དང་ག་རེ་ཡིན་ན་ལྷུག་ལྷུག་ཅིག་བསྡད་མ་ཐུབ་པ་དང་སེམས་སྒོམ་རྒྱག་མ་ཐུབ་པ་དེ་ཚོ་གནས་ངན་ལེན་ལབ་པ་རེད། ང་ཚོ་སྔོན་མ་ལ་གོམས་འདྲིས་བྱུང་ནས་ཡོད་མ་རེད། ད་ལྟ་ལུས་ལ་སེ་ཀན་གཅིག་གཉིས་བསྡད་ཐུབ་ཡོད་མ་རེད། འོ་དེ་ཚོ་གང་ག་ཞི་བ་ཟེར་དུས་དེ་ཚོ་གང་ག་མེད་པ་ཆགས་འགྲོ་དུས་ད་སྒོམ་རྒྱག་ཐུབ་རོ། གནས་ངན་ལེན་ཟེར་བ་གོ་བ་རག་སོང་། ལས་རྒྱུ་འབྲས་ལ་ཆགས་ཀྱི་ཡོད་ཟེར་རོ། ངས་མ་ཚིག་ནོ། འོ་སྐྱག་ལོང་ཤོར་ནས་གོམས་འདྲིས། གོམས་འདྲིས་སླེབས་བྱས་ནས་སྔོན་མ་ནས་འོ་དེ་འདྲས་ཀྱི་དེ་ལ་གནས་ངན་ལེན་ཟེར་ལབ། ད་དེ་ཚོ་མེད་པ་ཆགས་པ། དགེ་བཤེས་ལགས་དེ་ནི་ད་ལྟ་སྒོམ་བྱེད་བྱེད་དེ་ད་སངས་རྒྱས་ཀྱི་སྒོམ་མང་པོ་བྱུང་གི་འདུག་ཨ་ནི་གཞན་དག་གི་ཁ་འདོན་ཞེ་དྲག་མེད་པའི་ཆེད་ལ་སྒོམ་ཤ་སྟག་སྐྱོན། སྒོམ་སྐྱོན་ནི་སྒོམ་ད་ལྟ་ཞི་གནས་ཡག་པོ་ཐོབ་དུས་ཙམ་སྐད་ཅིག་གྲོངས་པ་ཡིན་ན་ནི་སངས་རྒྱས་ལ་ལས་སླ་པོ་སླེབས་དགོས་རེད། ཚེ་དེ་ལ་ཡང་སངས་མ་རྒྱས་པ་ཡིན་ན་ལས་ད་ཚེ་ཕྱི་མ་ལ་མི་ལུས་ཅིག་ཐོབ་དུས་ནི་ཁོ་སངས་རྒྱས་འགྲོ་དགོས་རེད། དེ་རེད། དེ་བག་ཆགས་ཟེར་བ་དེ་སླེབས་ཡོད་ར། ང་ཚོ་ག་ཟེར་ན་ད་ལྟ་གོམས་འདྲིས་བསྟེན་བྱ་བ་ཡིན་ན་ག་ལེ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 ་ཡར་རྒྱས་གོམས་འདྲིས་སླེབས་འགྲོ་གི་རེད་ཟེར་ལབ་རོ། དེ་རེད། ད་ལྟ་སྒོམ་རྒྱག་དུས་ཙམ་པ་ད་ཉོན་མོངས་དང་ཞེ་སྡང་ང་རྒྱལ་ཚང་མ་ཕར་སྤངས་ནས་ནི་ཡག་ས་ཤ་སྟག་ས་ན་སྒོམ་དགོས་ར། རེད་རེད་རེད། ཉོན་མོངས་དང་ཚང་མ་བག་ཆགས་ཚང་མ་མེད་པ་ཆགས་འགྲོ་དགོས་རེད་སྒོམ་རྒྱག་དུས། དེ་ག་ལེ་ག་ལེ་ཉུང་རུ་འགྲོ། ད་ལྟ་ཏན་ཏན་འགྲོ་གི་རེད། ག་རེ་ཟེར་ན་ང་ཚོ་ཨེ་འདྲས་ཀྱི་བྱས་པ་ཡིན་ན། ནམ་རྒྱུན་སྒོམ་ཏོག་ཙམ་ཅིག་བརྒྱབ་པ་ཡིན་ན་ད་ལྟ་བློ་སྦྱོང་ང་ཚོ་ད་ལྟ་ལག་ལེན་སོ་བདུན་སོགས་འདྲ་དང་བློ་སྦྱོང་ཚིགས་བརྒྱད་མ་དང་དེ་ཚོ་སྒོམ་ཏོག་ཙམ་བརྒྱབ་པ་ཡིན་ན། ནམ་རྒྱུན་སོ་སོ་ཁོང་ཁྲོ་ལོག་ཁྱོག་ཁྱོག་འདྲ་ཁོང་ཁྲོ་དཔེ་ཚ་བོ་འདྲ་བོ་གྱུར་པ་ཡིན་ན། ད་ཁོང་ཁྲོ་དེ་ག་དུས་ཡིན་ན་ཏོག་ཙམ་ཏོག་ཙམ་གཉེན་པོ་བསྟེན་གཉེན་པོ་བསྟེན་བསྡད་པ་ཡིན་ན། གོམས་འདྲིས་འདྲ་བོ་དེ་སླེབས་ཀྱི་གོམས་འདྲིས་སླེབས་ཀྱི་ནི་ཉི་མ་གཅིག་ལ་ཁོང་ཁྲོ་ཧོབ་ཁ་ལ་ལངས་ཡོང་བ་ཡིན་ན། ཨོ་ད་ང་ཁོང་ཁྲོ་སླེབས་ཡོང་འདུག་ད་ང་དེ་ཀོན་ཊོལ་བྱེད་དགོས་འདུག་ད་གཟབ་གཟབ་འདྲ་བོ་ཅིག་སླེབས་ཀྱི་ནི་ཁོ་གོམས་འདྲིས་ལ་བརྟེན་ནས་ལག་སོ་ཀོན་ཊོལ་བྱེད་ཐུབ་པ་ཆགས་འདུག་ཁོང་ཁྲོ་དེ་ལག་སོ་ཀོན་ཊོལ་བྱེད་ཐུབ་འདུག་ཨ་ནི་ཅིག་ཆགས་ཞེན་འདྲ་བོ་ཞེ་པོ་ཅིག་སྐྱེས་ཡོང་བ་ཡིན་ན། ད་དེ་ང་མ་དགོས་ཀྱོག་ཅིག་ད་ག་ས་ཌི་ཛ་ཡར་ཆགས་ཞེན་སྐྱེས་བསྡད་འདུག་དེ་དགོས་ཡག་གང་མི་འདུག་བསམ་ནས་ལག་སོ་ཀོན་ཊོལ་བྱེད་ཐུབ་འདུག་ད་གོམས་འདྲིས་ཅིག་མེད་པ་ཡིན་ན། ཨ་ནི་ཁོང་ཁྲོ་དེ་ལ་དཔེ་ཅིག་ཕར་ཕྱོགས་དེ་ཅིག་ལབ་པ་ཡིན་ན་དེ་ལ་ལན་ཡིད་ཆེས་མི་ཉིད་ཐེབས་དགོས་པ་སོགས་མ་ཐེབས་ན་ཅིག་ཁྱོན་ནས་གྱོང་ཞེ་པོ་རག་འགྲོ་བའི་སོགས་འདྲ་ཅིག་ཏོག་ཙམ་ཁ་ལ་ཅིག་ཆུང་ཆུང་ཅིག་མ་གཏོགས་ལབ་མ་ཐུབ་ན་དེ་འདྲའི་འདྲ་བོ་ཅིག་ལབ་དེ་ཡག་སོགས་འདྲ་ཅིག་ཁོ་སྐྱག་ལོང་ཤོར་འགྲོ་ཡག་ད་འོ་དེ་གོམས་འདྲིས་ཟེར་བ་དེ་དེ་རེད། ད་གོམས་བརྒྱབ་ནས་ག་ཚད་བྱས་པ་ཡིན་ན་ག་ལེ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 ་དེ་ད་གོམས་པ་སླེབས་ཡག་ཡོད་རེད། བརྒྱ་ཆ་100་སླེབས་ཡག་ཡོད་རེད་ད་དེ། འོ་དེ་ལབ་ཡོད་རེད། གོམས་པ་བསྟེན་ན་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ཟེར་ལབ་རེད། ཨ་ནི་དེ་གཅིག་རོ། བསམ་བློ་རིག་པ་ཅིག་འབྱུང་ཟེར། དེ་མ་ཐག་དེ་མ་ཐག་ཨི་མི་ཌི་ཡེཊ་ལི་ཟེར་བ། སེམས་ཉོན་མོངས་པའི་གི་ཕྱོགས་སུ་འཆོར་ནས། དགེ་བ་ལ་གང་འདོད་དུ་བཀོལ་མི་རུང་བའི་གནས་ངན་ལེན་ཞི་ནས། ད་དེ་རེད་བ། ད་ང་ཚོ་ཞི་གནས་ཐོབ་ཡོང་དུས་ཞི་གནས་ཐོབ་ཡོང་དུས་ཨི་མི་ཌི་ཡེཊ་ལི་ག་རེ་ཆགས་རེད་ཟེར་ན། སེམས་ཉོན་མོངས་པའི་གི་ཕྱོགས་སུ་འཆོར་ནས། སེམས་ཉོན་མོངས་པ་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་དབང་དུ་འགྲོ་གི་ཡོད་རེད་ཟེར་ལབ་ཡོད་རོ། ཉོན་མོངས་ཟེར་དུས་དེ་རོ། ཉོན་མོངས་ཟེར་བ་དེ་ཚོ་རོ། ང་ཚོ་མི་སྐྱེ་གི་སྐྱེ་ཁྱི་འོང་དུས་ཁ་འགྲོ་དགེ་བཤེས་ལགས། ཁོང་ཁྲོ། དགེ་བཤེས་ལགས། ཀླད་པ་ལྕེས་བིམས་པ་ཟེར་ཡ་དེ། ཕལ་ཆེར་ཀླད་པ་ད་ང་ཚོ་ཕལ་སྐད་བྱས་པ་ཡིན་ན་ཀླད་པ་ལྐུགས་པ་ཆགས་པ་བཟོ་འདྲ་ཅིག་ལབ་ཀྱི་ཡོད་ས་རེད། ཨ་ལེ། བསམ་ཡ་དྲན་ཡ་ཞེ་དྲག་མི་ཡོད། ཏན་ཏན་མ་ཡིན་པ་ཅིག་ཡོད་རེད་བ། ཀླད་པ་དེ་ཅིག་བློ་གྲོས་མི་འཚམ་པ་ཟེར་ལབ་ཀྱི་འདུག་དགེ་བཤེས་ལགས། བློ་གྲོས་མི་འཚམ་པ། ཨ་ལེ། ལྕེ་ལབ་ན་ལྗིད་ཁོག་ཝེཊ་དེ་ལ་ལབ་ཡོད་ས་ར། ལྕི་ལབ་ན་ཧེ་བི། ལའང་ཧེ་བི་འདྲ་ཅིག་ལའང་། ལྕི་ཟེར་བ་དེ་རེད། ད་ཅིག་དྲན་པ་ལབ་ན་ཝོརན་ཨའུཊ་འདྲ་རྙིང་པ་འདྲ་ཆགས་པ། ལའང་ཀླད་པ་ཅིག་ལྗིད་ཁོག་ཆེན་པོ་འདྲ་ཅིག་གོ་ཡ་ཚོར་ཡ་མེད་མཁན་ཅིག་ཡོད་རེད་བ། འོ་དེ་འདྲ་འདྲ་ཅིག་བེམ་པོ། བིམས་པ་ཟེར་དུས་འཐོར་བསྡད་པ་འདྲ་ཅིག་ག་རེ་ཟེར་རེད། བསམ་ཚུལ་ཅིག་འདྲ་མི་འདྲ་སླེབས་མ་ཐུབ་མཁན་གྲུང་པོ་མེད་པ་བྱས་བིམས་བསྡད་མཁན་ཕར་འཐོམ་བསྡད་མཁན་འདྲ་ཅིག་ལ། རེད་རེད་རེད། མཚམས་མཚམས་བྷྲེན་ཕོག་བྱས་ཟེར་ལབ་ཡོད་དོ་འདྲ་ཡིན། འོ་དེ་འདྲ་འདྲ་ཅིག་འདུག་ལགས། འདི་ཚིག་གྲུབ་འདི་གང་ཟག་མགོ་ཚོས་མ་སོང་། ག་རེ་ཚིག་གྲོགས། ཡ་ཅོ་དེ། དེ་ཡང་ཨ་ནི་ལུས་ཀྱི་གནས་ངན་ལེན་གྱི་རླུང་ཞི་བས་ལབ་ན། ཨ་ནི་འོ་དེ་ནི་མ་གང་ལ་རེད་འདི། དེ་རེད་འདུག་ད་དེ་ཡང་ལུས་ཀྱི་གནས་ངན་ལེན་གྱི་གནས་ཞི་བས། ལུས་ཀྱི་གནས་ངན་ལེན་གྱི་རླུང་ཟེར་བ་དེ་ག་འདྲ་རེད་ཟེར་ན། ལུས་ཀྱི་གནས་ངན་ལེན་གྱི་རླུང་ཟེར་བ་ཅིག་ཡོད་རེད། ལུས་ཀྱི་གནས་ངན་ལེན་ཟེར་བ་དེ་ང་ཚོ་ནམ་རྒྱུན་གནས་ངན་ལེན་ཟེར་བ། ལུས་ཀྱི་གནས་ངན་ལེན་ཟེར་བ་དེ་ང་ཚོ་ནམ་རྒྱུན་སྒོམ་རྒྱག་ཡོད་མ་རེད་བ། གོམས་འདྲིས་ཀྱི་ཡོད་རེད། སྒོམ་རྒྱག་ཡོད་མ་རེད། དེ་ཐོབ་ཡོད་མ་རེད། ག་གེ་བྱེད་ཡོད་མ་རེད། ཁོ་གནས་ངན་ལེན་ཟེར་སྔོན་མ་ནས་གོམས་འདྲིས་དེ་ཡོད་རེད། ང་ཚོ་སྒོམ་མ་རྒྱག་པ། སྒོམ་དེ་བྱས་ན་དཀའ་ལས་ཁག་འོང་ཡ། ཉོག་འོང་ཡ། གཉིད་ཁུག་འགྲོ་ཡ། འོ་དེའི་རླུང་དེ་ཞི་ཟེར་ལབ་འོང་དུས་དེ་མར་མེད་པ་ཆགས་རེད་ཟེར་ལབ་འོང་། ད་ལྟ་དེ་ཞི་གནས་ཐོབ་ཡོང་དུས། ད་ཀྱེ་སྒོམ་བརྒྱབ་ན་དཀའ་ལས་ཁག་འོང་ཡ། ད་སྒོམ་བརྒྱབ་འོང་ན་ཀྱེ་ཉོག་འོང་ཡ་སོགས། འོ་དེ་ཞི་ཟེར་དུས་མེད་པ་ཆགས་རེད་ཟེར་ལབ་འོང་། དེ་མེད་པ་ཞི་གི་རེད། ད་ཞི་བས་ཟེར། བདེ་ཉམས་ཟེར་ལབ་དུས་ད་སེམས་ནང་ལ་སྐྱིད་པོ་ཞེ་པོ་ཡོང་གི་རེད། ནམ་རྒྱུན་སྒོམ་དེ་བརྒྱབ་ན་དཀའ་ལས་ཁག་དེ་ཅོག་འགྲོ་སོང་ན། ནམ་རྒྱུན་དེ་ས་ཀྱེ་སྒོམ་དེ་བརྒྱབ་པ་ན་ཉོག་དེ་ཅོག་ད་གཉིད་ཁུག་འགྲོ་ཅོག་འོ་དེ་ཚོ་ཞི་བས་ཟེར་ལབ་འོང་དུས་ཞི་ཟེར་དུས་མེད་པ་ཆགས་པའི་གི། མེད་པ་ཆགས་འགྲོ་དུས་ཨ་ནི་བདེ་ཉམས་ཟེར་དུས་སེམས་ནང་ལ་སྐྱིད་པོ་ཅིག་ཡོང་གི་རེད། ཞི་གནས་ཐོབ་ཡོང་ན་སེམས་ནང་ལ་སྒོམ་རྒྱག་འོང་དུས་དཀའ་ངལ་མེད་པ་སྐྱིད་པོ་ཅིག་ཡོང་གི་རེད། བདེ་ཉམས་ད་དཔེ་ཅིག་བཞག་འདུག་ད་ལྟ་དཔེ་དེ་གོ་མ་སོང་། ང་ཚོ་དངོས་གནས་བྱས་ན་དོན་དེ་གོ་ཡག་གི་ཆེད་དུ་དཔེ་རེད། དེ་ཡིན་ན་ཡང་དོན་དང་དཔེ་གཉིས་ཀྱི་དེ་དཔེ་འདྲ་ཆེ། དཔེ་དེ་གོ་མ་སོང་། དཔེ་ག་འདྲ་ཅིག་ཡོད་རེད་ཟེར་ན། མགོ་བོ་ལའང་ཀླད་པ་སྐྱེ་འཕེན་པ་ལྟ་བུ་ཅིག་ཡོང་གི་རེད་ཟེར་ལབ་པ། ད་དེ་དཔེ་དེ་གོ་གི་ཡོད་མ་རེད། ད་ང་ཚོ་གི་གོ་ལྟར་ག་ཟེར་ན། དོན་དག་དེ་གོ་གི་ཡོད་རེད། ག་ཟེར་ན། ལུས་ཀྱི་དཀའ་ངལ་དེ་ཚོ་སྐྱེ་མེད་པ་ཆགས། སྒོམ་ག་ཚད་བརྒྱབ་ན་སྐྱིད་པོ་ཅིག་ཡོང་གི་རེད་ཟེར་ལབ་ཡོད་རེད། དཔེ་བཞག་ཡོང་དུས། མགོ་བོ་ལ་ལུས་ཀྱི་སྐྱེ། མགོ་བོ་ལའང་ཀླད་པ་སྐྱེ་འཕེན་པ་ལྟ་བུ་ཅིག་ཡོང་གི་རེད་ཟེར་ལབ། ཡོ་བྱད་དཔེ་ཅིག་བཞག་འོང་དུས་ག་རེ་བཞག་འདུག་ཟེར་ན། སྐྲ་བཞར་ནས་ལག་པ་ཚ་མོ་གིས་ཨ་ནི་མགོ་ལ་རེག་པ་ལྟ་བུ་ཅིག་ཡོང་གི་རེད་ཟེར་ལབ། འཇམ་པོ་འདྲ་བོ་ཅིག་སྐྲ་གང་ག་བཞར་ནས་འདི་བྱེད་དུས་འཇམ་པོ། འོ་དེ་འདྲའི་འདྲ་བོ་ཅིག་ཚོར་བ་ཅིག་ཡོང་གི་རེད་ཟེར་ལབ། ཞི་གནས་ཐོབ་ཡོང་དུས། གོ་སོང་ད། གོ་སོང་གོ་སོང་། རྒན་ལགས་ཐུགས་རྗེ་གནང་། གོ་སོང་། ཨོ་ཡ། མ་གོ་རྒྱུ་འདུག་ན་ཡིད་ཆེས་མི་ཉན་ལོབས་ཤོག་ཁྱོད་ཚོ་མ་གོ་རྒྱུ་ག་ཚོད་འདུག་བ་ཡིན་ན་གལ་ཡོད་མ་རེད། ང་ཚོ་དེ་གོ་བ་བྱེད། ཨ་ནི་མ་འགྲོ་འགྲོ་ན་མ་གོ་རྒྱུ་གཅིག་ལས་མ་གོ་རྒྱུ་གཉིས་ལས་དེ་ཉོབ་ཏོ་ཞིག་ཆགས་འགྲོ། ཨ་ནི། ད་འདི་ལ་ད་གིན་བརྙན་ཐུང་སྟོན་གནང་རྒྱུ་དེ་ལ་ཁོང་གིས་སྒོམ་རྒྱག་དུས་ཆུ་ཚོད་4་འགྲོ་ཚར་ཤག་ཡིན་ན་སྐར་མ་15་སྒོམ་རྒྱག་ཡིན་བསམ་ཡ་དེ་ཆུ་ཚོད་4་ཡིན་ན་འགྲོ་འདུག་དེ་གི་དེ་གམ་གི་སྐྱིད་པོ་ཆགས་ཡིན། དེ་རེད་ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཅིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ད་ལྟ་